རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་11གཏོང་བའི་ཀུན་གླེང་ལས་རིམ་ལ། ཨ་རི་བ་ཇེ་ཧྥ་རི་ཧོབ་ཁིན་སི་དམ་པ་དེ་ཉིད་ཀྱིས་1979་ནས་89་བར་དུ་གོང་ས་མཆོག་གི་དབྱིན་ཇིའི་གསུང་སྒྱུར་ཞུས་པ་དང་། བོད་ཀྱི་ཆོས་རིག་ནུབ་ཕྱོགས་སུ་དར་འཕེལ། དམ་པ་དེ་ཡིས་བོད་རིག་པའི་མཁས་པ་སྐྱེད་སྲིང་བྱས་པའི་མཛད་རྗེས་ཁག་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་སྐུའི་གསུང་སྒྱུར་གླང་རི་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཕེབས་ཡོད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དེ་རིང་གི་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་དང་པོ་དེ་ལ་ད་ཅིག་ང་ཚོ་ཇེ་ཧྥ་རི་དམ་པ་ཁོ་རང་གི་ནི་མཛད་རྗེས་དེ་ཚོ་མ་གླེང་གོང་ད་ནི་གཟའ་ཟླ་བའི་ཉིན་མོ་ཁྱེད་རང་གོང་ས་མཆོག་ནས་མཇལ་འཕྲད་གནང་ཡོད་པ་རེད། ཨ་ནི་གོང་ས་མཆོག་གི་ཞབས་པུས་སྨན་བཅོས་དེ་དྲག་སྐྱེད་ག་འདྲ་ཡོང་གི་འདུག་ལགས་སོ། སྔོན་ལ་ཡང་ང་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་སྐྱབས་མགོན་རིན་པོ་ཆེ་ད་ལྟ་ཞབས་པུས་རྩ་བའི་ད་ལྟ་གཤག་བཅོས་དེ་ཚགས་ཚུད་པོ་དང་ཞེ་པོ་ཡག་པོ་ཡོང་པ་དེ་ད་ལྟ་སྔོན་ལ་ཡང་ང་རང་ཚོའི་བླ་སྨན་པ་ཌོག་ཊར་ཚེ་བརྟན་ལགས་དང་ཨ་ནི་དྲུང་ཆེ་ད་ལྟ་བསྟན་འཛིན་རྣམ་རྒྱལ་བསྟན་འཛིན་སྟག་ལྷ་གཉིས་ཀྱིས་ང་ཚོ་ཚང་མ་ལ་ཡང་བཀའ་མོལ་གང་ལྟར་གསལ་བསྒྲགས་གནང་བ་ནང་བཞིན་རེད། དེ་ནས་སྐུའི་འཁྲུངས་སྐར་ཉིན་མོ་དེ་སྐྱབས་མགོན་རིན་པོ་ཆེ་རང་ནས་ང་ཚོ་ཚང་མ་ལ་ཡང་བློ་བདེ་པོ་བྱས་ནས་བསྡད་ཤོག་ཡག་པོ་བྱུང་སོང་ཞེས་བཀའ་གནང་བ་ནང་བཞིན་རེད། ད་ལྟ་འདི་ནས་ཕར་ནིའུ་ཡོག་གྲོང་ཁྱེར་ནས་ཕེབས་ཐོན་མ་གནང་བའི་ཕེབས་ཐོན་གནང་བའི་ཞོགས་ཀས་དེ་ང་ཁྱུག་ཙམ་མཇལ་ཁ་བཅར་ཡ་རག་སོང་། དེ་དུས་ངས་སྐྱབས་མགོན་རིན་པོ་ཆེ་ལ་ཡང་མཇལ་དར་ཕུལ་བྱས་ད་ལན་འདི་ཞབས་པུས་འདི་གཤག་བཅོས་གནང་བ་དེ་ཡག་པོ་ཞིག་བྱུང་ཤག་ཐུགས་རྗེ་ཆེ་ཞེས་ཞུས་བྱས་ནས་ག་འདྲས་འདུག་ཞུས་ཡིན་ཏེ་ཨའུ་ཙི་འདུག་ཨའུ་ཙི་འདུག་གསུང་གི་འདུག་ད་ལྟ་འདི་ནས་ད་རྩ་བའི་མ་གཞི་ད་ལྟ་འདི་ཨ་རི་ལ་ཡ་ཞབས་པུས་གཤག་བཅོས་དང་དེ་ཚོའི་ཐོག་ལ་ཡ་ཨ་ནི་གང་ལྟར་ཚད་མཐོ་པོ་རེད། ཨ་ནི་འདི་སྒང་ལ་ཡང་སྐྱབས་མགོན་རིན་པོ་ཆེ་ཉི་མ་རྟག་པར་རེ་ཞེས་ད་ཕི་ཟི་ཡོ་ཐེ་ར་པིསི་ད་ནི་དེ་ཞབས་ཀྱི་ཐོག་ལ་ཡར་མར་གཡོ་འགུལ་བཏང་ཡ་ད་མང་པོ་ཅིག་གནང་དགོས་དུས་སྐབས་དེ་ཚོའི་ཐོག་ལ་ཞབས་ཕྱི་ཞུ་མཁན་ཡག་པོ་ཡོད་རེད། ང་རང་ཚོའི་དུས་རྒྱུན་དུ་ནས་ཞབས་ཕྱི་ཞུ་མཁན་སྐུ་ཞབས་ཚོ་ཡོད་རེད། དེ་ཙང་ད་ནི་ད་གནང་སྟངས་ཡོད་མ་རེད། ང་ད་སྐྱབས་མགོན་རིན་པོ་ཆེ་རང་ནས་ང་ཚོ་ད་བློ་བདེ་པོ་བྱས་ནས་སྡོད་ཤོག་ཟེར་ནས་བཀའ་གནང་པ་ནང་བཞིན་གྱི་ཡག་ནས་ཡག་ད་ཉིན་རེ་ཉིན་རེ་བྱས་ནས་ཡག་འགྲོ་ཡ་རང་རེད། དེ་ཤག་ལགས། ང་གི་བློ་བདེ་པོ་བྱུང་ལགས། ལགས་སོ། ད་དེ་ནས་བདུན་ཕྲག་སྔོན་མ་དེ་ད་ཡུན་རིང་གི་ནི་ལོ་མང་པོ་གི་བོད་དོན་བོད་ཀྱི་རིག་གནས་ཀྱི་མཁས་པ་དང་ནི་གོང་ས་མཆོག་གི་གསུང་སྒྱུར་ཇེ་ཧྥ་རི་དམ་པ་དེ་ནི་དགོངས་པ་རྫོགས་པ་རེད། ནི་ཐོག་མ་དེ་ལ་དགེ་བཤེས་ལགས་ད་ཇེ་ཧྥ་རི་ཧོབ་ཁིན་ཟེར་ཡ་དེ་མི་དེ་ག་འདྲ་འདྲ་ཅིག་ཡོད་རེད། ནི་ཁོ་རང་ནི་ཅིག་བོད་ཀྱི་ཆོས་དང་རིག་གཞུང་ནི་ཁ་ཕྱོགས་སྟངས་དེ་ག་འདྲ་འདྲ་ཅིག་ཡོད་མེད་དེ་ཅིག་ངོ་སྤྲོད་མདོར་བསྡུས་ཅིག་གནང་ན། ད་ཇེ་ཧྥ་རི་ལགས་ད་ལྟ་གང་ལྟར་ཅིག་བོད་བརྒྱུད་ནང་བསྟན་ལ་ཡ་ད་དད་པ་ཡོད་པ་དང་དོ་སྣང་ཡོད་པ་དང་ཨ་ནི་ཅིག་སློབ་སྦྱོང་བྱེད་མྱོང་མཁན་གྱི་ད་མི་ཐོག་ད་འདས་པའི་ལོ་ད་40་ཙམ་ནང་ལོགས་ལ་ཡ་གང་ལྟར་ཇེ་ཧྥ་རི་ཧོབ་ཀིན་སི་གི་མིང་དེ་ཚང་མ་ཡོངས་སུ་གྲགས་པ་རེད། ད་གང་ལྟར་ཁོ་རང་ཆ་བཞག་པ་ཡིན་ན་ཐོག་མར་མ་གཞི་ད་ནི་ནིའུ་ཇར་སི་ལ་ཡོད་པའི་སོག་པོ་དགེ་བཤེས་དབང་རྒྱལ་ལགས་ཀྱི་དགེ་ཕྲུག་རེད། ཇེ་ཧྥ་རི་ཧོབ་ཀིན་ལགས་ཇེ་ཧྥ་རི་ཧོབ་ཀིན་སི་དང་ཨ་ནི་ད་ནི་འདི་བོབ་ཐར་མན་གཉིས་ཀ་སོག་པོ་དགེ་བཤེས་དབང་རྒྱལ་ལགས་དགེ་ཕྲུག་བྱས། ཨ་ནི་འདི་ནས་གང་ལྟར་ཁོ་རང་ཆུང་ཆུང་སྒང་ལ་ཡ་ཨ་ནི་བོད་སྐད་དང་བོད་ཀྱི་དཔེ་ཆ་དེ་གའི་དེ་སྦྱངས། ཨ་ནི་མཐའ་མ་གང་ལྟར་ད་ནི་University of Virginia ལ་ཡ་ཨ་ནི་བོད་རིག་པའི་དང་ནང་ཆོས་བོད་བརྒྱུད་ནང་བསྟན་སྐོར་ལ་ཡ་དམིགས་བསལ་གྱི་ཉམས་ཞིབ་བྱེད་ཀྱི་སྡེ་ཚན་ཆེན་པོ་ཅིག་བཙུགས་བྱས། ད་ལྟའི་ཆ་ལ་ཡ་ད་གང་ལྟར་མ་གཞི་སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་ད་79་ལོ་ནས་ཞུས་པ་རེད། སྐྱབས་མགོན་རིན་པོ་ཆེ་ལ་ཞབས་ཕྱི་གང་ལྟར་ཐུགས་ཕན་གསོས་པ་ཞེ་པོ་བྱུང་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡ་ད་ལྟ་ལོ་60 70་ནང་ལ་ཡ་ཡོད་བསྡད་མཁན་གྱི་ནུབ་ཕྱོགས་ཀྱི་ཡུ་ནི་ཝར་སི་ཊི་ཁག་གི་བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཡ་མཁས་པ་ཆེད་ལས་པ་གནང་བསྡད་མཁན་པྲོ་ཕེ་སར་མང་པོ་ཞེ་པོ་ཅིག་ཇེ་ཧྥ་རི་དགེ་ཕྲུག་རེད། དེ་ཙང་ཇེ་ཧྥ་རི་གང་ལྟར་ཅིག་བསམ་གྱིས་མི་ཁྱབ་པ་གང་ལྟར་མཛད་རྗེས་ཅན་གྱི་མི་ཞིག་ཆགས་བསྡད་ཡོད་རེད་ལགས། ད་དེ་ནས་དགེ་བཤེས་ལགས་ད་ཁྱེད་རང་ཡིན་ན་ཅིག་སྒེར་གྱི་ཇེ་ཧྥ་རི་དང་ཨ་ནི་འབྲེལ་བ་ར་དེ་དཔེ་ཡག་པོ་ཡོད་ཀྱི་རེད། ཨ་ནི་ཅིག་ཁ་ཤས་ཀྱིས་ཟེར་ན་ཇེ་ཧྥ་རི་དཔེ་དེ་བོད་སྐད་བོད་ཡིག་དང་ཨ་ནི་ལྷག་པར་དུ་ནང་དོན་རིག་པ་དེ་ཧ་ལས་པའི་མཁས་པ་རེད་དེ་འདྲ་ཟེར་གྱི་འདུག་ད་ཁྱེད་རང་དངོས་སུ་འདྲིས་མྱོང་བའི་མི་གཅིག་གི་ཆ་ནས་ཡིན་ན་ཇེ་ཧྥ་རི་གི་ཨ་ནི་བོད་ཡིག་བོད་སྐད་དང་ཨ་ནི་དཔེ་ཆ་གི་ཤེས་ཚད་དེ་ཚོ་ག་འདྲ་ར་ཅིག་ཡོད་རེད། དཔེ་ཆའི་ཤེས་ཚད་མཐོ་པོ་ཞེ་དྲག་རེད། ཁོ་རང་མ་གཞི་ད་ནུབ་ཕྱོགས་ཀྱི་ཆེད་ལས་པའི་བྱེད་སྟངས་དེ་ད་གང་ཚོ་གདན་ས་ཡིན་ན་གཞུང་བཀའ་པོད་ལྔ་ཀ་སྦྱང་གི་ཡོད་རེད། དེ་འདྲ་ད་སྦྱང་གི་ཡོད་མ་རེད། དེ་ཡིན་ནའི་ནུབ་ཕྱོགས་པའི་ཆེད་ལས་པའི་བྱེད་སྟངས་དེ་སོ་སོ་རང་གི་དོ་སྣང་ཡོད་སའི་དེ་དཔྱད་པ་བྱེད་སའི་གཞི་གཅིག་ལ་ཡ་ཞིབ་ཚགས་པོ་ཞེ་པོ་ཞིག་འགྲོ་ཐུབ་མཁན་ཅིག་རེད། ད་ནི་ཇེ་ཧྥ་རི་ཆ་བཞག་པ་ཡིན་ན་ཁོ་རང་སྙན་གྲགས་ཆེན་པོ་ཆགས་ཡ་གཅིག་དེ་སྐྱབས་མགོན་རིན་པོ་ཆེའི་གསུང་ཞབས་ཞུ་ཡ་འགོ་བཙུགས་པ་ནས་རེད་ལ། ཨ་ནི་ལྷག་པར་དུ་རྩོམ་སྒྲིག་གི་ཐད་ནས་ཆ་བཞག་པ་ཡིན་ན་ཁོ་རང་ད་ལྟ་Meditation on Emptiness ཅེས་སྟོང་པ་ཉིད་ཀྱི་སྒོམ་ཟེར་ཅིག་དེབ་མཐུག་པོ་ཞེ་པོ་ཞིག་བྲིས་པ་རེད། ཅིག་སྟོང་ཉིད་ཀྱི་སྐོར་ལ་ཡ་བོད་བརྒྱུད་ནང་བསྟན་གྱི་མཁས་པ་ཚོ་གི་ད་ལྷག་པར་དུ་ད་གང་ལྟར་དགེ་ལྡན་པའི་མཁས་པ་རྗེ་རིན་པོ་ཆེ་དང་ཁོ་རང་ཚོའི་དེ་གཞི་བཞག་བྱས་བྱས་ལྟ་བའི་སྐོར་ལ་ཡ་དེབ་མཐུག་པོ་ཅིག་བྲིས་ནས་འདི་ནས་ཁོ་རང་མཚན་སྙན་གྲགས་ཆེན་པོ་ཆགས། ཨ་ནི་ལྷག་པར་དུ་ད་ལྟ་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོའི་ཐོག་ལ་ཡ་པོ་ཏི་བཞི་ཙམ་ཅིག་བཏོན་ཡོད་རེད། ཁོ་རང་གིས་དྲང་ངེས་ལེགས་བཤད་སྙིང་པོའི་འགྲེལ་པ་བཅུ་གྲངས་ཅིག་ཀློག་ཨ་ནི་དེ་གའི་དེ་མར་གཏན་འབེབས་བྱས་བྱས་གང་ལྟར་དབྱིན་ཇི་ནང་ལ་ཕབ་བསྒྱུར་ཨ་ནི་གསལ་བཤད་བྱས་བྱས་གང་ལྟར་ རྩོམ་ཡོད་རེད། ཨ་ནི་དེའི་ནང་ནས་ཁོ་རང་དམིགས་བསལ་ཡང་འབྲས་སྤུངས་སྒོ་མང་གི་ཡིག་ཆ་ལ་ཡང་དམིགས་བསལ་གྱི་ཡང་དད་པ་ཡོད་མཁན་ཞིག་རེད། དེ་ཙང་སྒོ་མང་གི་ཡིག་ཆ་མང་པོ་ཅིག་ཁོ་རང་ཕབ་ཡོད་རེད་ལ། ཨ་ནི་སྒོ་མང་ཡིག་ཆ་ཆ་ཚང་ཅིག་མར་ཕབ་ཐུབ་ཡས་ཀྱི་ཁོ་རང་གི་འདུན་པ་རུ་བྱས་བྱས་ད་ལྟ་དབུ་མ་ཟེར་ཅིག་ཚོགས་པ་ཅིག་བཙུགས་ཡོད་རེད། དབུ་མ་ཟེར་ལབ་དུས་སྒང་ལ་ང་ཚོའི་བོད་པའི་དབུ་མ་དེ་མ་རེད། ད་དབྱིན་ཇིའི་ཚིག་UMA། Union of Ancient and Wisdoms། ད་གང་ལྟར་ཅིག་གནའ་དེང་ཟུང་འབྲེལ་ཟུང་འཇུག་ཟེར་ཅིག་ཚོགས་པ་ཅིག་བཙུགས་བྱས། ད་དེ་དམིགས་ཡུལ་གཙོ་བོ་དེ་སྒོ་མང་ཡིག་ཆ་ཡོངས་རྫོགས་དབྱིན་ཇི་ནང་ལ་ཕབ་ཡག་གི་བསམ་བློ་བཏང་དེ་འདྲ་བྱས་ཅིག་ད་གང་ལྟར་མཛད་རྗེས་ཆེན་པོ་ཞེ་དྲག་རེད། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཞུས་པའི་སྐབས་ནས་བཟུང་ནས་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་གལ་ཆེ་བ་མང་པོ་ཞེ་པོ་ཅིག་ཇེ་ཧྥི་རི་ལགས་དེ་བྱས་ཡོད་རེད། ཨ་ནི་ངས་ཀྱང་ཇེ་ཧྥི་རི་ལགས་ཀྱི་ཤག་ལ་ཁྱུག་ཙམ་བསྡད་མྱོང་། སྔས་མ་ད་ལྟ་ང་ཁེམ་བྷྲིཇ་སློབ་གྲྭ་བྱས་པའི་སྐབས་དེ་ཨ་ནི་དབྱར་ཁའི་གུང་སེང་ལ་ཡ་ད་ཡང་ཅིག་ལས་ཀ་ཅིག་བཙལ་དགོས་དུས་སྒང་ལ་ངས་ཇེ་ཧྥི་རི་གི་ཡུ་ནི་ཝར་སི་ཊི་ལ་ཡ་ཨ་ནི་ཟླ་བ་གཉིས་ཙམ་ཅིག་ངས་ལས་ཀ་ཅིག་བཙལ། ཨ་ནི་དེ་དུས་ཇེ་ཧྥི་རི་ཁོ་རང་ནང་ལ་བསྡད་ཅིག་བྱས་པ་ཡིན། དེ་ནས་ཇེ་ཧྥི་རི་གི་ནང་དེ་བསྡད་ཁོ་རང་བསྡད་སྟངས་དང་དེ་གས་དེ་གང་ལྟར་གྲྭ་པ་གྲྭ་རྐྱང་ནང་བཞིན་རེད་ཤག་གང་ལྟར་ཤུགས་ཆེ་དཔེ་ཆ་རྐྱང་རྐྱང་ཅིག་གི་ནང་ལ་ཡ་འཛུལ་བསྡད་མཁན་ཅིག་རེད་ཤག་དེ་ཙང་ཅིག་བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཡ་དམིགས་བསལ་གྱི་མཛད་རྗེས་བྱེད་མཁན་ཅིག་དང་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡ་ཐོག་མར་79་ད་ལྟ་ཨ་རི་ཆིབས་བསྒྱུར་ཐོག་མ་79་ལོར་གནང་པ་རེད། དེ་གནང་པ་ནས་བཟུང་ནས་གང་ལྟར་ལོ་10་ལྷག་ཙམ་ཅིག་རིང་ག་སྐྱབས་མགོན་རིན་པོ་ཆེ་གསུང་ཞབས་ག་བ་ཡིན་ནའི་ད་ཡུ་རོབ་དང་ས་གནས་མང་པོ་ཅིག་ལ་ཕེབས་བྱས་བཅར་བྱས་གང་ལྟར་ཞབས་ཕྱི་གི་ཐུགས་ཕན་གསོས་པོ་ཞེ་པོ་བྱུང་བསྡད་ཡོད་རེད། ད་ཁ་སང་ད་ཁོ་རང་དགོངས་པ་རྫོགས་པ་དེ་ཕངས་པོ་རེད། ད་མ་གཞི་དགུང་ལོ་ཡར་ཙམ་ཕེབས་ཡོད་རེད། 80་གྲངས་ཅིག་ཡིན་པ་ཡོད། ཕལ་ཆེར་84་85་དེ་བ་ཅིག་ཕེབས་ཡོད་རེད་ལ། ཡང་ཅིག་སྙུང་གཞི་ཅིག་ཛ་དྲག་རབ་ཅིག་ཐོག་ནས་དགོངས་པ་རྫོགས་སོང་བ་ད་བློ་ཕམ་པོ་རེད། ད་ཡིན་ནའི་ད་གང་ལྟར་ཁོ་རང་གི་མཛད་རྗེས་དེ་གནས་བསྡད་ཀྱི་རེད་བ། ཅིག་བསྒྱུར་བཞག་པའི་དཔེ་ཆ་མང་པོ་ཡོད་རེད་ལ། ལྷག་པར་དུ་ཨ་ནི་གང་ལྟར་ཅིག་ཁོ་རང་གི་སློབ་སྟོན་གནང་བཞག་པའི་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་རེད། ཡིན་ཙང་ད་ཇེ་ཧྥི་རི་ད་བོད་བརྒྱུད་ནང་བསྟན་གྱི་ད་ནི་དབྱིན་ཇིའི་ཐོག་ལ་སློབ་སྦྱོང་བྱེད་མཁན་གྱི་བོད་བརྒྱུད་ནང་བསྟན་གྱི་ད་དད་པ་ཡོད་པ་དང་འབྲེལ་བ་ཡོད་བསྡད་པའི་མི་ཚང་མ་གིས་ཡང་ཇེ་ཧྥི་རི་ལ་ཡ་བཀའ་དྲིན་རྗེས་དྲན་ཞུ་དགོས་པ་ཞིག་ཆགས་བསྡད་ཡོད་རེད་ལགས། ད་དེ་ནས་དགེ་བཤེས་ལགས་ཁོ་རང་གི་ཅིག་ལོ་རྒྱུས་ར་དེ་ར་ཅིག་བལྟས་ཡོང་ན། བོད་ལ་ཐེངས་མ་ལྔ་ཕེབས་འདུག་དེ་ནས་རྒྱ་གར་ལ་ཐེངས་མ་12་ཕེབས་བྱས་དེ་འདྲ་བྱས། ད་ལོ་10་གོང་ས་མཆོག་གི་གསུང་སྒྱུར་ཞུ་བྱས་དེ་འདྲ་བྱས་འདུག་ཨ་ནི་ལྷག་པར་དུ་ཁོ་རང་ད་བརྩམས་ཆོས་ཧ་ལས་པའི་དེབ་30་40་ཅིག་ཡོད་རེད་ཟེར་གྱི་འདུག་ད་དེའི་ནང་ནས་གོང་དུ་ཁྱེད་རང་གིས་ཁ་ཤས་ཅིག་བཏོན་སོང་། ད་དེ་མིན་པའི་ཨ་ནི་དེབ་30་40་ཅིག་ཡོད་ན་ད་དེའི་ནང་གི་ཅིག་རྩེ་ཕུད་སོ་ར་ཅིག་ཨ་ནི་དེ་ག་བ་བརྩི་གི་རེད། ཨ་ནི་དེབ་30་40་དེ་གི་བརྗོད་བྱ་གཙོ་བོ་དེ་ད་བོད་བརྒྱུད་ནང་བསྟན་རེད་པས། ཡང་རིག་གནས་གཞན་པ་དེ་འདྲ་རེད། ད་མ་གཞི་ཁོ་རང་ད་ནི་དེ་ད་ཡོངས་གྲགས་ལ་ཡ་སྐྱབས་མགོན་རིན་པོ་ཆེའི་གསུང་ཞབས་ཞུས་པ་དེའི་ཐོག་ནས་མཚན་སྙན་ཆགས་བསྡད་ཡོད་རེད་མ་གཏོགས་གཞན་དངོས་གཞི་ཡང་བོད་པའི་བླ་མ་ཆེ་ཁག་མང་པོ་ཅིག་ཁོ་རང་ཞབས་ཕྱི་ཞུས་ཡོད་རེད། དཔེར་ན་ཆ་བཞག་པ་ན་ཆེད་མངགས་ད་ནི་རྒན་བླ་རྡོ་རིན་པོ་ཆེ་གདན་འདྲེན་ཞུས་རྗེས་རྒན་བླ་རྡོ་རིན་པོ་ཆེ་མཉམ་པོ་ལ་ཡ་ཡང་ཅིག་ཀླུ་རིགས་སྐོར་དང་དེ་ཚོའི་སྐོར་ལ་ཡ་ལས་ཀ་བྱས་ཡོད་རེད། འདི་ནང་བཞིན་ད་ལྟ་མཁས་བཙུན་བཟང་པོ་རིན་པོ་ཆེ་གདན་འདྲེན་ཞུས། མཁས་བཙུན་བཟང་པོ་རིན་པོ་ཆེ་མཉམ་པོ་ཕྱག་ལས་གནང་ཡོད་རེད། ད་ལྟ་རྒྱུད་སྨད་མཁན་ཟུར་ལེགས་ལྡན་ལགས་ཆེད་མངགས་གདན་འདྲེན་ཞུས་རྗེས་རྒྱུད་སྨད་མཁན་ཟུར་ལེགས་ལྡན་ལགས་མཉམ་པོ་ཡང་ཅིག་དཔེ་ཆ་ལྟ་དཔེ་ཆ་སྦྱང་འདི་འདྲའི་ཐོག་ནས་དབུ་མའི་དཔེ་ཆ་གཏན་འབེབས་བྱས་བཞག་པ་དང་། ད་ད་ལྟ་ག་འདྲ་ཅིག་ནི་ད་ལྟ་དགེ་ལུགས་ཀྱི་གཞུང་རྐྱང་རྐྱང་མ་རེད། དཔེར་ན་ཆ་བཞག་པ་ན་ཀུན་མཁྱེན་དོལ་པོ་བའི་རི་ཆོས་ངེས་དོན་རྒྱ་མཚོ་དེ་དབྱིན་ཇི་ནང་ལ་ཐོག་མར་ཕབ་མཁན་ཁོ་རང་རེད། དེ་རི་ཆོས་ངེས་དོན་རྒྱ་མཚོ་ད་ནི་དེ་ཇོ་ནང་གི་ད་བསྟན་བཅོས་ཡོད་ན་མེད་ན་དེ་རེད་བ། དེ་ག་འདྲ་དབྱིན་ཇི་ནང་ཕབ། ད་ཁོ་རང་དེ་ཕྱག་དེབ་མང་པོ་ཡོད་པའི་ནང་ལོགས་ནས་ད་གལ་ཆེ་ཤོས་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཞུ་ཁག་པོ་རེད། ད་ཡིན་ནའི་སྙན་གྲགས་ཆེ་ཤོས་ར་པོ་དེ་Meditation on Emptiness ད་ནི་དེ་པར་ཐོན་བསྡད་རེད། དེ་ད་དེ་ཁོ་རང་གི་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་གང་ལྟར་ཅིག་ཇེ་ཧྥ་རི་གི་གང་ལྟར་འགྱུར་དང་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་ཇེ་ཧྥ་རི་གི་ད་ནི་དེ་Emptiness Yoga དང་འདི་ཚོ་ཁ་ཤས་ཅིག་ནི་ཡང་ད་ལྟ་Mountain Doctrine ཟེར་ཏེ་ད་རི་ཆོས་ངེས་དོན་རྒྱ་མཚོ་དེ་རེད་བ། དེ་ཀུན་མཁྱེན་དོལ་པོ་བའི་ཨ་ནི་དེ་ནས་སྔགས་རིམ་ཆེན་མོ་སྟོད་ཆ་དེ་ཆ་ཚང་དབྱིན་ཇི་ནང་ཕབ་ཡོད་རེད། ཨ་ནི་དེ་གས་དེ་ད་གང་ལྟར་ད་དེ་གལ་ཆེ་ཤོས་ད་གྲགས་ཆེ་ཤོས་རེད་པ་དེ་Meditation on Emptiness ཟེར་དེ་རེད། ད་ཡོངས་གྲགས་རེད་པ་དེ། ཨ་ནི་ལམ་རིམ་དེ་དྲང་ངེས་ལེགས་བཤད་སྙིང་པོའི་གི་སེམས་ཙམ་གྱི་སྐོར་མང་པོ་ཅིག་ཡང་ཁོ་རང་གཏན་འབེབས་བྱས་ཡོད་རེད། དེ་ཙང་འདི་ནས་ཕྱིས་སུ་ད་ལྟ་ཁྱབ་ཆེ་ཤོས་རེད་པ་ཞིག་ད་གང་ལྟར་ཅིག་བོད་བརྒྱུད་ནང་བསྟན་གྱི་སྡེ་ཚན་མ་ཡིན་པ་མི་དཀྱུས་མ་ཚོ་ལ་ཁྱབ་ཆེ་ཤོས་རེད་པ་དེ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གཞི་བཞག་གི་ཐོག་ནས་How to Practice ཉམས་ལེན་བྱེད་སྟངས་ཟེར་བ་དང་། ཨ་ནི་འཆི་བའི་སྐོར་ལ་Death and Dying དང་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་གསུང་ཆོས་མར་གཏན་འབེབས་བྱས་བྱས་ནི་ཁོ་རང་གི་དེང་རབས་ཀྱི་མི་དཀྱུས་མ་ཚོས་ཀློག་ཐུབ་ཡ་དང་བློ་ལ་འཇུག་པོ་ཡོང་ཐུབ་ཡ་དང་། ཨ་ནི་ལྷག་པར་དུ་ཆོས་དད་ལ་ལྟོས་མི་དགོས་པའི་ཐོག་ནས་ཡང་ཅིག་ཡ་རབས་སྤྱོད་བཟང་དང་སྙིང་རྗེའི་བློ་སྦྱང་ཡ་གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ད་ལྟ་འདི་བཀའ་སློབ་གནང་བཞག་པ་དང་འདི་གའི་གཏན་འབེབས་བྱས་བྱས་ནི་དེ་བཏོན་བཞག་པ་དེ་ཚོ་ཁྱབ་ཆེན་པོ་ཞེ་པོ་བྱུང་ཡོད་རེད། གང་ལྟར་ཅིག་ནང་པའི་སྤྱི་ཚོགས་རྐྱང་རྐྱང་མ་ཡིན་པ་ ནང་པ་ལ་ཡང་དད་པ་ཡོད་པ་རྐྱང་རྐྱང་མ་ཡིན་མི་དཀྱུས་མ་མང་པོ་ཅིག་ལ་ཁོ་རང་གི་ད་ལྟ་ཕྱག་དེབ་སྐྱབས་མགོན་རིན་པོ་ཆེ་གསུངས་བཞག་པ་གཞི་བཞག་བྱས་བྱས་བསྒྲིགས་བཞག་པ་མང་པོ་ཅིག་ཁྱབ་སྤེལ་ཆེན་པོ་བྱུང་ཡོད་རེད། ད་གང་ལྟར་མཛད་རྗེས་གང་ལྟར་འདི་ཇེ་ཧྥི་ལགས་གང་ལྟར་ཞོགས་ཀས་ནམ་ལངས་པ་ནས་དགོང་དག་ས་རུབ་མ་ཉལ་མ་གཟིམ་བར་དུ་གང་ལྟར་ཆུ་ཚོད་24ཕྱག་དཔེ་རྐྱང་རྐྱང་ཐོག་ལ་ཡ་ཕྱག་ལས་གནང་མཁན་ཅིག་རེད། ད་ག་དུས་ཡིན་ནའི་ད་ནི་ད་ངས་བློ་བདེ་ཤོས་ཅིག་ལ་ཡ་2019། ད་ལྟ་ང་ཚོ་དགའ་ལྡན་ལ་ཡ་ད་ལྟ་རྗེ་ཙོང་ཁ་པ་ཆེན་པོའི་དྲུག་བརྒྱའི་དུས་དྲན་གྱི་དགའ་ལྡན་ལྔ་མཆོད་ཆེན་པོ་དེ་ཚོགས་པའི་སྐབས་དེ་ངས་ཇེ་ཧྥི་ལགས་ད་དེ་དུས་ཁོང་ལོ་ཡར་ཙམ་ཕེབས་སྐུ་གཟུགས་ཞེ་དྲག་བདེ་པོ་མེད་པ་བྱས་དེ་ནས་ཝིལ་ཅེར་སྒང་ཕེབས་དགོས་འདུག་དེ་ངས་ཇེ་ཧྥི་ལགས་ཡིན་གཅིག་མིན་གཅིག་ཕར་ཕེབས་ཤོག་ཞུས། ཇེ་ཧྥི་ལགས་རེད། ཨ་ནི་བོབ་ཐར་མན་རེད། ཨ་ནི་ཌོན་ལོ་པེ་ཛི་རེད། ཨ་ནི་ད་ལྟ་འདི་བ་ད་ལྟ་འདི་ཧོ་ཟེ་ཁ་པ་ཛོན་རེད། ད་ང་རང་ཚོའི་བོད་བརྒྱུད་ནང་བསྟན་ཐོག་ལ་ཡ་བྱས་རྗེས་ཆེན་པོ་ཡོད་དེ་མིན་ནུབ་ཕྱོགས་པའི་ཆེད་ལས་པྲོ་ཕེ་སར་དེ་ཚོ་རེད། དེ་ག་ལ་མང་པོ་ཅིག་ངས་ཚང་མ་སྐུ་མདུན་དགེ་ཕྲུག་རེད། ཨ་ནི་ད་ནས་ད་མ་འོངས་པ་ལ་ང་ཚོ་ཚང་མ་དེབ་ཅིག་ལ་ཞེ་དྲག་འཛོམས་གི་མ་རེད། ཨ་ནི་ཚང་མ་རྒན་འགྲོ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེའི་དགུང་ལོ་བགྲེས་འགྲོ་གི་ཡོད་རེད། དེ་ཙང་ལས་མི་གི་དགའ་ལྡན་གྱི་2019གི་ད་ནི་དུས་དྲན། དྲུག་བརྒྱའི་དུས་དྲན་སྐབས་ལ་ཡང་ང་ཚོ་ཚང་མ་འཛོམས་ཐུབ་སྟབས་ཅིག་ཨིན་ཇི་སྐད་ཆ་དང་མ་ཟེར་ནས་པར་ཊི་ཆེན་པོ་ཆགས་ཀྱི་རེད་ཅེས་ངས་ཨུ་ཚུགས་བརྒྱབ་བྱས་ཞུས་པ་ཡིན། ཕེབས་སོང་། ཁོ་རང་འདི་ཞུ་གུ་འདི་བློ་བདེ་པོ་ཞེ་པོ་བྱུང་ཤག་དེ་དུས་སྐྱབས་མགོན་རིན་པོ་ཆེ་མཇལ། སྐྱབས་མགོན་རིན་པོ་ཆེ་མཇལ་ལ་ཡང་ཇེ་ཧྥི་ལ་ལོགས་སུ་བྱས་མཇལ་ཁ་གནང་བྱས་ཇེ་ཧྥི་ལ་ཡང་བཀའ་གནང་བྱས་ང་ཚོ་ད་གང་ལྟར་མི་རབས་མང་པོ་ལ་ཡང་ཨ་ནི་བླ་སློབ་ཀྱི་འབྲེལ་བ་ཆགས་པའི་ལས་ཀྱི་འབྲེལ་བ་ཡོད་དེ་ཉིད་དེ་འདྲ་ཅིག་ཡིན་ད་ཞེས་གསུངས་ཤག་ཨ་ནི་ཇེ་ཧྥི་ཁོ་རང་གིས་ཅིག་སྒེར་གྱི་ཐོག་ནས་བསམ་ཚུལ་བྱས་པས་ན་ཁོ་རང་མི་རབས་མང་པོ་བོད་ལ་ཡང་སྐྱེས་བསྡད་པ་དང་ལྷག་པར་དུ་འབྲས་སྤུངས་སྒོ་མང་ལ་ཡང་དམིགས་བསལ་ཡང་ཁོ་རང་ཅིག་ལས་ཀྱི་ཐོག་ནས་འབྲེལ་བ་ཡོད་པ་ཞིག་ཁོ་རང་འདུ་ཤེས་ཡོད་མཁན་ཅིག་རེད་ཤག་ཨ་ནི་ལྷག་པར་དུ་འདི་འདྲ་དེ་ལྕང་སྐྱ་རོལ་པའི་རྡོ་རྗེའི་གསུང་ལ་ཡང་ཞེ་དྲག་མོས་པོ་རེད། ད་ནི་ཁོ་རང་གིས་ཐོག་མར་PhD སློབ་ཕྲུག་པ་འགོ་བཙུགས་པའི་སྐབས་ལ་ཡང་སློབ་ཕྲུག་མང་པོ་ཅིག་ལ་ལྕང་སྐྱ་གྲུབ་མཐའ་གི་ཨ་ནི་སྡེ་ཚན་སོ་སོ་དུམ་བུ་བཏང་སྤྲད་ནས་ཨ་ནི་ད་ལྟ་ཇེ་ཧྥི་རི་ཧོབ་ཀིན་ད་ག་ས་དེ་ཨེན་རའིས་ཅི་ད་ཨེན་ཀླའིན་གྱི་ད་ལྟ་འདི་མདོ་སྡེ་པའི་ལེའུ་དེ་སྒང་ལ་ཡང་PhD བྱས་ཡོད་རེད། ཌོན་ལོ་པེས་ཀྱིས་ད་ལྟ་འདི་དབུ་མ་རང་རྒྱུད་པའི་ལེའུ་དེ་སྒང་ལ་བྱས་ཡོད་རེད། འདུག་སེ་བྱས་ཁོ་རང་ལྕང་སྐྱ་གྲུབ་མཐའ་ཚང་མ་བགོ་བཤའ་བརྒྱབ་བྱས་ལྕང་སྐྱ་གྲུབ་མཐའ་མང་ཆེ་ཕལ་ཆེར་བསྒྱུར་ཐུབ་པ་བཟོས་ཡོད་རེད། དེ་ཙང་ལྷག་པར་དུ་ད་སྒོ་མང་གི་ཡིག་ཆ་ལ་ཡང་ཞེ་དྲག་ཁོ་རང་སྒེར་གྱི་ཆ་ནས་ཡང་ཅིག་ཞེ་དྲག་ཤ་ཞེན་ཡོད་མཁན་ཅིག་རེད་ལགས། ད་དེ་ནས་ད་ལྟ་དྲ་ལམ་ན་ཁོ་རང་གི་བརྩམས་ཆོས་ལེགས་སྦྱར་སྐད་དང་བོད་ཡིག་དེ་ནས་དབྱིན་ཇི་གསུམ་གྱི་སྐད་གསུམ་ཤན་སྦྱར་སྐད་ནས་ཤོག་གྲངས་900ལྷག་ཡོད་པའི་ནི་ཚིག་མཛོད་ཅིག་ཡོད་རེད་ཟེར་གི་འདུག་ཚིག་མཛོད་དེ་དགེ་བཤེས་ལགས་མཇལ་མྱོང་དེ་ག་འདྲ་ཅིག་ཡོད་རེད། ད་ཚིག་མཛོད་དེ་དེབ་རང་ད་པར་བརྒྱབ་ཡོད་མ་རེད། ད་གང་ལྟར་ཨོན་ལའིན་གྱི་ཌི་ཇི་ཊལ་གྱི་ཐོག་ནས་རེད། འདི་ད་ཁོ་རང་ད་འདས་པའི་ལོ་གང་ལྟར་40ཞེ་གྲངས་ཅིག་རིང་ག་ལ་ཡ་འདི་དཔེ་ཆ་མང་པོ་ཞེ་པོ་ཅིག་ཕར་བསྒྱུར་ཚུར་བསྒྱུར་བྱས་པ་ཡིན་ཙང་ཨ་ནི་འདིའི་ཚིག་ཚུར་བསགས་བྱས་ཨ་ནི་མ་འོངས་པ་ལ་ཡ་ལས་ཀ་བྱེད་མཁན་ཚོ་ལ་ཕན་ཐོགས་ན་ཟེར་བྱས་ཨ་ནི་ཚུར་ཕྱོགས་བསྡོམས་བརྒྱབ་ནས་བསགས་བྱས་བཞག་བཞག་པ་ཅིག་ད་གང་ལྟར་ང་ཚོའི་སོ་ར་ཆེད་ལས་པ་ཚོ་ལ་ཡ་དམིགས་བསལ་ཕན་ཐོགས་པོ་ཞེ་པོ་ཅིག་རེད། ཨ་ནི་ལྷག་པར་དུ་ནུབ་ཕྱོགས་པ་བོད་བརྒྱུད་ནང་བསྟན་ཐོག་ལ་ཉམས་ཞིབ་བྱེད་མཁན་དང་ཨ་ནི་ཕར་ཚུར་རྩོམ་སྒྱུར་བྱེད་མཁན་མང་པོ་ཅིག་ཡང་འདི་བེད་སྤྱོད་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་ད་ཇེ་ཧྥི་རི་ལགས་ཀྱིས་དེ་ཁ་སང་ཇེ་ཧྥི་རི་ལགས་ཁོ་རང་རྒྱ་ཉམས་མྱོང་གི་ཐོག་ནས་བསགས་བཞག་པའི་ཨ་ནི་ཚིག་གལ་ཆེན་པོ་དེ་གའི་དེ་ལ་ཡ་ཨ་ནི་ཁོ་རང་གིས་ཨ་ནི་ཐ་སྙད་ག་རེ་བེད་སྤྱོད་བྱེད་ཀྱི་ཡོད་མེད་དང་དེ་གའི་ཚང་མ་ཨ་ནི་ལྷག་པར་དུ་ལེགས་སྦྱར་བོད་སྐད་དེ་དང་འབྲེལ་བ་ཡོད་པའི་སྐད་དོད་ལེགས་སྦྱར་ཡོད་ན་དེ་ཚུར་བཙལ་བྱས་གང་ལྟར་ཅིག་ཆ་ཚང་བ་བྱས་བྱས་ག་འདི་དགའ་རོགས་ཆེན་པོ་ཡོད་རེད། ད་ང་ཚོས་ངས་གས་བེད་སྤྱོད་བྱས་མྱོང་། ཨ་ནི་གང་ལྟར་བེད་སྤྱོད་བྱེད་མཁན་མང་པོ་ཞེ་དྲག་ཡོད་རེད་ལགས། ད་དེ་ནས་ད་དགེ་བཤེས་ལགས་ད་ཇེ་ཧྥི་རི་ཧོབ་ཀིན་སན་དམ་པ་དེ་ཉིད་ཁྱེད་རང་གོང་དུ་དཔེ་དེ་མཁས་པ་ཆེན་པོ་རེད་གསུངས་པས་དེ་དངོས་གནས་ཅིག་མཁས་པ་ཆེན་པོ་ངོ་འཕྲོད་པ་ཅིག་བྱུང་སོང་། ད་ཡིན་ན་ཁོ་རང་དགོངས་པ་རྫོགས་པ་རེད་དེ། ད་ཅིག་བོད་པའི་ལུགས་སྲོལ་གྱི་ནི་ཁོ་རང་གི་སྲས་ཀྱི་ཐུ་བོ་དེ་སུ་རེད་ཟེར་གྱི་སྐད་ཆ་དྲིས་པ་ཡིན་ན་ད་སྲས་ཀྱི་ཐུ་བོ་སུ་རེད་དེ་རྗེས་འཛིན་པ་སུ་སུ་ཡོད་རེད། ད་དེ་སྲས་ཀྱི་ཐུ་བོ་སུ་བྱས་བྱས་ཞུ་ཁག་པོ་རེད། ད་ང་ཚོས་ཅིག་ནུབ་ཕྱོགས་ལ་ཡ་ད་ནི་དེ་སྔས་མ་བོད་ཀྱི་ལུགས་སྲོལ་ནང་བཞིན་བྱས་བྱས་བླ་མ་དང་ཨ་ནི་སློབ་མའི་གཙོ་བོ་དང་ཨ་ནི་བླ་བྲང་དང་དེ་གས་ཀྱི་འགྲོ་སྟངས་ཡོད་མ་རེད་བ། དེ་ད་རེད་དེ་ཡིན་ནའི་གང་ལྟར་ཇེ་ཧྥི་རི་ལགས་ཀྱི་ད་དགེ་ཕྲུག་ནང་ལོགས་ནས་གྲགས་ཆེ་ཤོས་དེ་ད་ཌོ་ནལ་ལོ་པེས་རེད། ཕྱིས་སུ་ཌོ་ནལ་ལོ་པེས་ད་ལྟ་དེ་ནུབ་ཕྱོགས་ནང་ལོགས་ལ་ཡ་ཨ་ནི་བོད་བརྒྱུད་ནང་བསྟན་ཐོག་ལ་ཡ་མཁས་པ་ཆེ་ཤོས་རུ་ཅིག་བརྩི་གི་འདུག་ཨ། གང་ལྟར་ཇེ་ཧྥི་རི་དགེ་ཕྲུག་རེད་ཁོ་རང་། ཨ་ནི་དེ་ནས་ད་ལྟ་འདི་བེ་ཚི་ནེ་པར་གྱི་ཇེ་ཧྥི་རི་དགེ་ཕྲུག་རེད། ཨ་ནི་ད་ལྟ་འདི་ཊེག་སཱས་ལ་རའིས་ཡུ་ནི་ཝར་སི་ཊི་ཡོད་བསྡད་པའི་ཨ་ནི་ཨེན་ཀླའིན་གྱི་ཇེ་ཧྥི་རི་དགེ་ཕྲུག་རེད། ཨ་ནི་དེ་མིན་ད་ལྟ་འདི་གའི་ནིའུ་ལན་ཟེར་མཁན་ཞིག་ད་ལྟ་དེ་དབུ་མའི་སྐོར་ལ་ཡ་ད་མཁས་པ་ཡག་པོ་ཅིག་ཡོད་རེད། ད་ལྟ་དེ་པོ་རོ་ཕེ་སར་ཅིག་ཁོ་རང་བྱས། ཨ་ནི་དེ་མིན་ད་ལྟ་ཇོ་ཝིལ་སན་ཟེར་མཁན་ཅིག་ད་ལྟ་དེ་བོད་ཀྱི་ཆོས་སྐད་ཨིན་ཇི་ནང་ལ་ཚུར་ཕབ་སྟངས་སྐོར་དང་བོད་ཀྱི་ཆོས་སྐད་ཀྱི་བརྡ་སྤྲོད་འགྲོ་སྟངས་སྐོར་ལ་ཡ་ཡང་མཛད་རྗེས་གང་ལྟར་དེབ་ཅིག་དེ་ཉིད་ད་མཁས་པ་མང་པོ་ཞེ་དྲག་ཡོད་རེད། ད་གང་ལྟར་ཁོ་རང་གི་སྲས་ཀྱི་ཐུ་བོ་དེ་རེད་ཟེར་གྱི་ལབ་ཡ་ཡོད་མ་རེད། ད་ཡིན་ནའི་ཇེ་ཧྥི་རི་ལགས་ཁོ་རང་ནི་བོད་བརྒྱུད་ནང་བསྟན་སྤྱི་དང་ལྷག་པར་དུ་བོད་རིག་པའི་ཡང་དཔེ་ཆ་གཞན་དག་ལ་དབྱིངས་ཞེ་དྲག་ཡོད་རེད། དཔེར་ན་ཆ་བཞག་པ་ན་འདི་དགེ་འདུན་ཆོས་འཕེལ་ལགས་ཀྱི་འདོད་པའི་བསྟན་བཅོས་དབྱིན་ཇི་ནང་ལ་ཕབ་མཁན་དང་པོ་ཁོ་རང་རེད། དེ་ཙང་དེ་ཇེ་ཧྥི་རི་ལགས་ཅིག་བོད་པ་ལ་ཡ་གཏིང་ནས་ཤ་ཞེན་ཞེ་དྲག་ཡོད་རེད། ཨ་ནི་ལྷག་པར་དུ་གང་ལྟར་ད་ཅིག་ཁོ་རང་ཆབ་སྲིད་ཐོག་ལ་ཡ་དེ་ཙམ་ལའང་བོད་པ་ལ་དམིགས་བསལ་ཤ་ཞེན་ཡོད་མཁན་ཅིག་རེད་ལགས། ལགས་སོ། ད་དགེ་བཤེས་ལགས། ད་ཅིག་ཇེ་ཧྥི་རི་དམ་པ་སོགས་འདིའི་སྐོར་ལ་ང་ཚོ་ཅིག་མུ་མཐུད་ནས་ཅིག་བགྲོ་གླེང་བྱེད་དགོས་ཀྱི་འདུག་དེ་ཡིན་ན་ང་ཚོ་སྐབས་སུ་བབ་པས་ནི་དེ་རིང་གི་ལས་རིམ་འདི་ནས་མཇུག་བསྡུ་ཞུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་བྱ་སྐུའི་གསུང་སྒྱུར་གླང་རི་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་རེད། དགེ་བཤེས་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། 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 ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་བ་དང་ལས་རིམ་རྗེས་མ་མཇལ་ཡོང་།